The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2148 བོད་ཟླ་7པའི་ཚེས་18དང་ཕྱི་ལོ་2021གི་ཕྱི་ཟླ་8པའི་ཚེས་25གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་དེ་ནོར་བུ་བསམ་འཕེལ་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་རིག་གཞུང་གིས་འཛམ་གླིང་གི་ཞི་བདེར་ལེགས་སྐྱེས་འབུལ་ཚུལ་གྱི་སྐོར་ལ་གསུང་མོལ་གནང་བའི་གནས་ཚུལ་སྙིང་བསྡུས་དང་། ཨ་མི་རི་ཀའི་གཞུང་གིས་འདས་པའི་ཆུ་ཚོད་24ནང་ཚུད་ལ་ཨབ་གྷ་ནི་སི་ཐན་ནས་མི་གྲངས་16000ལྷག་ཙམ་ཞིག་ཉེན་གཡོལ་བྱས་ཡོད་པའི་གནས་ཚུལ་དང་། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ལ་དྭགས་ཀྱི་ནང་ལ་གཞུང་འབྲེལ་གཟིགས་སྐོར་ཐོག་མ་དེར་ཕེབས་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་གནས་ཚུལ་ཐོག་མ་དེ་ལ་ཡུ་རོབ་ཀྱི་རྒྱལ་ཁབ་ཧོ་ལན་གྱི་བོད་དོན་རྒྱབ་སྐྱོར་ཚོགས་པས་གསོལ་འདེབས་ཞུས་པ་ལྟར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་གི་དྲ་རྒྱའི་བརྒྱུད་ལམ་ཐོག་ནས། བོད་ཀྱི་རིག་གཞུང་གིས་འཛམ་གླིང་གི་ཞི་བདེར་ལེགས་སྐྱེས་འབུལ་ཚུལ་གྱི་སྐོར་ལ་གསུང་མོལ་གནང་བའི་གནས་ཚུལ་སྙིང་བསྡུས་ཤིག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་བ་དེ་གསན་རོགས་གནང་། འཇར་མ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་Tibet Initiative Deutschland་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། དེ་རིང་སྤྱི་ཟླ་8པའི་ཚེས་25ཉིན་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། བོད་ཀྱི་རིག་གཞུང་དང་འཛམ་གླིང་ཞི་བདེར་དེའི་ཕན་ནུས་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་དང་བཀའ་འདྲི་བཀའ་ལན་མཛད་རྒྱུའི་མཛད་འཆར་ཞིག་བསྐྱངས་གནང་སོང་། I am very happy. This is some discussions with some German friends. སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མགོན་པོ་གང་ཉིད་སྐུ་ན་ཆུང་དུས་ནས་འཇར་མ་ནི་ལ་ཐུགས་ཡིད་སྨོན་ཡོད་པ་མ་ཟད། སྔ་མོའི་འཇར་མ་ནི་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབར་ཐུགས་འདྲིས་ཡོང་དགོས་པའི་གནས་ཚུལ་ཁག་ཅིག་ངོ་སྤྲོད་གནང་རྗེས། Germany and Japanese. འཇར་མ་ནི་དང་ཉི་ཧོང་གཉིས་པོ་ནི་འཛམ་གླིང་དམག་ཆེན་གཉིས་ནང་ཆེས་གདུག་རྩུབ་མྱོང་དགོས་བྱུང་བའི་རྒྱལ་ཁབ་ཡིན་པ་མ་ཟད། དམག་གི་བརྒྱུད་རིམ་ནང་སོ་སོའི་མི་རིགས་དང་རྒྱལ་ཁབ་ལ་དཀའ་སྡུག་ཤུགས་ཆེ་འཕྲད་པའི་མྱོང་བ་ཡོད་དུས། ཁོང་རྣམ་པས་འཛམ་གླིང་ཞི་བདེ་ཡོང་རྒྱུར་འབད་བརྩོན་དག་ཀྱང་ཁ་ཞེ་གཉིས་མེད་ཡིན་སྟབས། ཁོང་རྣམས་ལ་བཀའ་མོལ་གནང་རྒྱུ་བྱུང་བར་དམིགས་བསལ་ཐུགས་དགྱེས་ཚོར་བྱུང་སྐོར་ཡང་བཀའ་གནང་སོང་། Our Tibetan culture, I feel great potential. གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་པའི་རིག་གཞུང་དང་གོམས་སྲོལ་དག་ནི་ནང་པ་སངས་རྒྱས་པའི་ཆོས་ཀྱི་ཤུགས་རྐྱེན་ཡོད་པའི་རིག་གཞུང་ཅིག་ཡིན་ཀྱང་། རིག་གཞུང་དེ་བཞིན་ཚན་རིག་དང་རྒྱུ་མཚན་ཡོད་པའི་རིག་གཞུང་ཅིག་ཡིན་པ་མ་ཟད། ནང་པའི་ཚན་རིག་དང་ལྟ་གྲུབ་ནང་ཉོན་མོངས་པའི་བློར་གདོང་ལེན་གྱིས་རང་སེམས་བཏུལ་ནས་སེམས་ཞི་ཞིང་དུལ་བ་ཡོང་རྒྱུའི་བློ་སྦྱོང་གི་ཐབས་ལམ་ཁག་ངོ་སྤྲོད་གནང་ཡོད་དུས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ནང་པ་སངས་རྒྱས་པའི་ཆོས་དང་མ་འབྲེལ་བའི་ཐོག་བོད་པའི་རིག་གཞུང་དེ་ནང་སེམས་ཀྱི་ཞི་བདེ་གོང་འཕེལ་བརྒྱུད་འཛམ་གླིང་ནང་ཞི་བདེ་གོང་འཕེལ་ཐུབ་ཐབས་ཡོད་པ་དང་། དེས་ཞབས་འདེགས་རླབས་ཆེན་སྒྲུབ་རྒྱུ་ཡོད་པ་ཞིག་ལ་གཟིགས་ཀྱི་ཡོད་སྐོར་ཡང་ཞིབ་ཕྲ་བཀའ་འདྲི་ཀྱང་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་འགན་འཁུར་བཞེས་པ་ནས་བཟུང་བོད་མིའི་གཞིས་ཆགས་ཁག་གི་ནང་ལ་གཞུང་འབྲེལ་ཕྱོགས་བསྐྱོད་ཐོག་མ་དེ་ལ་དྭགས་ཀྱི་བསོད་ནམས་གླིང་གཞིས་ཆགས་སུ་ཕེབས་ཡོད་པ་དང་། ཉེ་ཆར་ཕྱི་ཚེས་23གྱི་ཉིན་མོ་འདི་ལ་ལ་དྭགས་ཀྱི་ས་གནས་གཞུང་འབྲེལ་དཔོན་རིགས་ཁག་དང་ད་ག་ནང་བཞིན་ལ་དྭགས་ནང་པ་ཚོགས་པའི་མི་སྣ་སོགས་དང་མཇལ་འཕྲད་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་ཀྱིས་བཏང་བ་དེ་གསན་རོགས་གནང་། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་ཐུགས་འགན་བཞེས་ཏེ་བཙན་བྱོལ་བོད་མིའི་གཞིས་ཆགས་ནང་གི་གཞུང་འབྲེལ་ཕྱོགས་ཕེབས་ཐོག་མ་དེ་ཕྱི་ཟླ་8པའི་ཚེས་20ཉིན་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་སུ་ཕེབས་ཡོད་པ་རེད། སྐུ་ཞབས་བ་ཀུ་ལ་རིན་པོ་ཆེ་གནམ་ཐང་དུ་ཕེབས་བསུའི་སྣེ་ལེན་ཆེད་དུ་ལ་དྭགས་སླེ་བྱང་གཉིས་ཀྱི་སྤྱི་ཁྱབ་པ་ཚེ་རིང་དབང་ཕྱུག་ལགས་དང་ས་གནས་ཀྱི་ཁྲིམས་དྲུང་། ས་འཐུས་ཚོགས་གཙོ་དང་ས་གནས་སྨན་རྩིས་ཁང་གི་འགན་འཛིན། གཞན་ཡང་བརྒྱ་ཤོག་སོ་སོའི་བརྒྱ་དཔོན་བཅས་བཅར་འདུག། སྐབས་དེར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གསར་འགོད་པའི་དྲི་བར་བཀའ་འདྲི་དང་ལེན་དང་སྦྲགས། ཐེངས་འདིའི་ཕྱོགས་ཕེབས་བརྒྱུད་ནས་ས་གནས་མང་ཚོགས་ཀྱི་གནས་སྟངས་རྒྱུས་ལོན་གནང་ནས། ནུས་པ་མཉམ་སྤུངས་ཐོག་ནས་མང་ཚོགས་ཀྱི་དགོས་མཁོ་སྒྲུབ་རྒྱུ་ཡིན་པ་གསུངས་ཡོད། སྤྱིར་བཏང་ཐེངས་མ་གཉིས་ཤིག་ང་བཅར་ཚར་བ་རེད། ཐེངས་མ་གཉིས་གསུམ་ཕྱིན་ནས་སླེ་ག་ས་བྱང་ཐང་བཅས་བཅར་ཡ་གོ་བྱུང་ཡོད་མ་རེད། ཨ་ནི་སྤྱིར་བཏང་འོས་བསྡུ་མ་ཟིན་སྔོན་ནས་བྱང་ཐང་ཅིག་ཟླ་ཉིན་ཅིག་འགྲོ་དགོས་བསམ་སེ་ཨ་ནད་ཡམས་ཀྱི་རྐྱེན་བྱས་བྱས་ཨ་ནི་བཅར་ཐུབ་ཡོད་མ་རེད། ད་ད་རིང་གཙོ་བོ་ལ་དྭགས་དེ་བྱས་ནས་བྱང་ཐང་ཁྱོན་བཅར་མྱོང་མེད་པའི་སོང་ཙང་བྱང་ཐང་གི་གནས་སྟངས་ཆ་ཚང་ཅིག་རྒྱུས་ལོན་བྱས། ལ་དྭགས་ཁུལ་ལ་ཡ་བོད་མིའི་གནས་སྟངས་དང་མ་འོངས་པ་ང་ཚོ་ད་ཅིག་ཐུན་མོང་གི་ཐོག་ནས་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ག་འདྲ་ཞིག་མི་མང་ཐུགས་ཕན་གསོ་ཡ་དང་མི་མང་གི་དགོས་མཁོ་ག་རེ་ཡིན་པ་དེ་དེ་ཚོ་བཤད་ཡ་གི་ཆེད་དུ་ད་ཉི་མ། ཁེ་ཉིན་ཕྱི་ཚེས་23ཉིན་སྲིད་སྐྱོང་མཆོག་ནས་ཁུལ་དེའི་རྒྱ་གར་གྲོས་ཚོགས་འཐུས་མི་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་དང་གྲོས་ཚོགས་འཐུས་མི་ཟུར་པ་སྐུ་ཞབས་ཐུབ་བསྟན་ཚེ་དབང་ལགས། དེ་བཞིན་རྒྱལ་ས་གླེ་ཡི་རྫོང་དཔོན་དང་ལ་དྭགས་ནང་པ་ཚོགས་པའི་མི་སྣ་སོགས་དང་མཇལ་མོལ་གྱིས་ས་གནས་བོད་མིའི་གནས་སྟངས་དང་བོད་སྤྱི་ཡི་གནད་དོན་སྐོར་ལ་བཀའ་བསྡུར་གནང་འདུག་པ་དང་། ལྷག་པར་དུ་བི་ཇེ་པི་གཞུང་འཛིན་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་དང་ལ་དྭགས་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་འགོ་ཁྲིད་སོགས་ནས་བོད་པའི་སྤྱི་ཚོགས་དང་བོད་གཞུང་ལ་རོགས་པ་གང་ཐུབ་གནང་རྒྱུའི་ཁས་ལེན་གནང་འདུག། གཞན་ཡང་སྲིད་སྐྱོང་མཆོག་གིས་འདས་པའི་ཉིན་ཤས་ནང་གི་འཚམས་གཟིགས་དེའི་ཁྲོད་བསོད་ནམས་གླིང་བོད་མིའི་གཞིས་ཆགས་ཀྱི་བརྒྱ་ཤོག་སོ་སོ་དང་བོད་ཁྱིམ་སློབ་གྲྭར་གཟིགས་སྐོར་དང་། ཤེལ་དང་ཁྲིག་སེ་དགོན་པ་སོགས་སུ་གནས་གཟིགས་གནང་འདུག་པ་མ་ཟད། ལྷག་པར་དུ་སྲིད་སྐྱོང་མཆོག་ནས་ཕྱི་ཚེས་21་ཉིན་དུས་གཅིག་འབྲོག་སར་ཕེབས་ནས། ཉེ་སྔོན་ར་ལུག་བརྒྱ་ཕྲག་ཁ་ཤས་འཆི་སྐྱོན་བྱུང་ཡོད་པའི་བོད་མིའི་ཁྱིམ་ཚང་དེ་དག་གི་གནས་སྟངས་རྒྱུས་ལོན་དང་། ཁོང་ཚོའི་དཀའ་ངལ་ཁག་གསན་པ་གནང་འདུག་པ་དང་། ཁ་སང་ཕྱི་ཚེས་24་ནས་ཉིན་གྲངས་བཞིའི་རིང་ལ་ལ་དྭགས་བྱང་ཐང་གི་ས་ཚིགས་ཁག་ཏུ་འཚམས་གཟིགས་སུ་ཕེབས་ཡོད་པ་རེད། གནས་ཚུལ་མཁོ་གཏོང་བ་ང་ཨ་རི་རླུང་འཕྲིན་ཁང་གི་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། ད་རེས་ཉེ་ཆར་ཨབ་གྷ་ནི་སི་ཐན་གྱི་ནང་ལ་ཏཱ་ལི་བན་གྱིས་རྒྱལ་ས་ཀ་བུལ་དབང་འཛིན་བྱས་པ་ནས་བཟུང་ཨ་མི་རི་ཀའི་གཞུང་གིས་ཡུལ་འདིའི་ནང་ཡོད་པའི་ཨ་མི་རི་ཀའི་མི་སེར་དང་ད་ནང་བཞིན་ཨ་མི་རི་ཀ་དང་འབྲེལ་ཐོགས་ཡོད་པའི་ཨབ་གྷན་མི་སེར་འདི་དག་ཉེན་གཡོལ་ཕྱིར་ཐོན་གྱི་ལས་དོན་རྒྱ་ཆེ་ཞིག་གནང་བཞིན་པ་ལྟར། འདས་པའི་ཆུ་ཚོད་24་ནང་ཚུད་ལ་ཨ་མི་རི་ཀའི་གཞུང་གིས་འགྲུལ་སྐྱེལ་གནམ་གྲུ་90་ལྷག་ཙམ་ཞིག་ཆེད་གཏོང་གནང་སྟེ། ཨ་མི་རི་ཀ་དང་ཨབ་གྷན་མི་མང་16000་ལྷག་ཙམ་ཞིག་ཉེན་གཡོལ་བྱས་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཁར་རོབ་ཀྱིས་ཕྱོགས་སྒྲིག་གནང་བའི་གནས་ཚུལ་དེ་སྙན་སྒྲོན་ཞུ་གི་ཡིན། ཨབ་གྷ་ནི་སི་ཐན་གྱི་རྒྱལ་ས་ཁ་བུལ་གྱི་གནམ་ཐང་དུ་མི་མང་ཉེན་གཡོལ་གྱི་ལས་དོན་རྒྱ་ཆེ་ཞིག་མགྱོགས་མྱུར་གནང་བཞིན་ཡོད་ཀྱང་། ད་དུང་ཡང་མི་མང་སྟོང་ཕྲག་མང་པོ་ཞིག་ཕྱིར་ཐོན་མ་ཐུབ་པར་ལྷག་ཡོད་པ་རེད། We are pushing the limits. ང་ཚོས་ཉེན་གཡོལ་བྱེད་དགོས་པའི་མི་གཅིག་ཀྱང་མ་ལྷག་པར་ཕྱིར་འདོན་བྱེད་རྒྱུའི་ཐབས་ཤེས་ཡོད་རྒུ་བྱེད་བཞིན་ཡོད། Out of Kabul. ཨ་མི་རི་ཀའི་དྲག་པོའི་འགྲིམ་འགྲུལ་གྱི་ལས་དོན་བཀོད་འདོམས་པ་ཚོས་གསུངས་དོན་ལྟར། མི་མང་ཉེན་གཡོལ་གྱི་འུར་ཟིང་འདིའི་དུས་རིང་ལ་ཕྲུ་གུ་གསུམ་ཙམ་ཞིག་སྐྱེས་པ་སོགས་ཀྱི་གནས་ཚུལ་འདི་ཡིས། མི་མང་ཉེན་གཡོལ་གྱི་གནས་སྟངས་དེ་ཧ་ཅང་ཛ་དྲག་དཀའ་ངལ་ཆེན་པོ་ཞིག་ཏུ་གྱུར་ཡོད་པ་འདི་གསལ་པོ་མཚོན་གྱི་ཡོད་པ་རེད། རྒྱལ་ས་ཀ་བུལ་གྱི་ནང་ལ་བདེ་འཇགས་ཀྱི་གནས་སྟངས་ཆེས་གཉན་འཕྲང་ཅན་ཞིག་ཡོད་པ་དང་། གནམ་ཐང་གི་ཕྱི་རོལ་དུ་མེ་མདའ་བརྒྱབ་རེས་ཀྱི་དོན་རྐྱེན་དང་། དེ་བཞིན་མི་ཚོགས་འཚང་ཁའི་འུར་ཟིང་གི་ནང་ལ་རྡོག་རྫིས་ཀྱི་གནས་སྟངས་སོགས་བྱུང་ཡོད་པ་དང་། དེ་བཞིན་ཏཱ་ལི་བན་གྱིས་འགག་སྒོ་ཁག་ཏུ་ལྟ་ཞིབ་དང་། ཨི་སི་ལམ་རྒྱལ་ཁམས་འཇིགས་སྐུལ་བའི་གཏོར་རྒོལ་གྱི་ཉེན་ཁ་ཡོད་པ་སོགས་ཀྱི་གནས་ཚུལ་རིམ་པ་ཞིག་ཀྱང་ཡོད་བཞིན་པ་རེད། ང་ཚོའི་ས་ཐོག་ཏུ་ཡོད་པའི་དྲག་པོའི་བཀོད་འདོམས་པ་རྣམས་ཀྱིས་འཇིགས་སྐུལ་བའི་ཉེན་ཁ་ལ་དོགས་ཟོན་གྱི་གྲ་སྒྲིག་བྱེད་བཞིན་པ་རེད། ཨ་མི་རི་ཀའི་དཔུང་དམག་05800་ལྷག་ཙམ་ཞིག་གིས། སྲིད་འཛིན་ཇོ་བྷའི་ཌེན་གྱི་བཀའ་ཁྱབ་དང་། དེ་བཞིན་ཏཱ་ལི་བན་གྱི་དུས་བཀག་བཟོས་པ་གཞིར་བཟུང་། ཕྱི་ཟླ་8་པའི་ཚེས་31་གི་གོང་ལ། རྒྱལ་ས་ཀ་བུལ་གྱི་གནམ་ཐང་ནས་ཨ་མི་རི་ཀ་དང་ཨབ་གྷན་མི་སེར་དེ་དག་ཉེན་གཡོལ་ཕྱིར་འདོན་གྱི་ལས་དོན་རྒྱ་ཆེ་དེ་དག་མུ་མཐུད་གནང་བཞིན་པ་རེད། And what I said is at 5,800. ང་ཚོས་གནམ་ཐང་གི་བདེ་འཇགས་སྲུང་སྐྱོབ་དང་ཉེན་གཡོལ་གྱི་ལས་དོན་དེ་དག་མུ་མཐུད་བྱེད་བཞིན་པའི་ཆེད་དུ། ད་ལྟ་དཔུང་དམག་5800་ལྷག་ཙམ་ཞིག་འགྲེམས་འཇོག་བྱས་ཡོད། Operations that we already have. There are no plans at this time. ད་ལྟའི་སྐབས་འདི་ལ་མི་མང་ཉེན་གཡོལ་གྱི་ལས་དོན་འདིའི་ཆེད་དུ་ཨ་མི་རི་ཀས་དཔུང་དམག་འཕར་སྣོན་གཏོང་རྒྱུའི་འཆར་གཞི་མེད། To this mission. དེའི་བར་ན་ཨ་མི་རི་ཀའི་དམག་ཞབས་ཟུར་པ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གིས་སྲིད་འཛིན་ཇོ་བྷའི་ཌེན་ལ་ཨ་མི་རི་ཀའི་མི་སེར་རྣམས་དང་དེ་བཞིན་ཏཱ་ལི་བན་གྱི་གནོད་འཚེའི་ཉེན་ཁ་ཡོད་པའི་ཨབ་གྷན་མི་མང་ཚང་མ་ཉེན་གཡོལ་ཕྱིར་འདོན་བྱེད་དགོས་པའི་འབོད་སྐུལ་ཤུགས་ཆེ་མུ་མཐུད་གནང་བཞིན་པ་རེད། Despite the fact that what the president is going out and saying. སྲིད་འཛིན་གྱིས་རྒྱལ་སྤྱིའི་སྡེ་ཚོགས་ལ་ཁས་ལེན་ཇི་འདྲ་ཞིག་བྱས་མིན་ལ་མ་ལྟོས་པར། མི་མང་ཧ་ཅང་མང་པོ་ཞིག་ད་ལྟ་ཡང་གནམ་ཐང་ནས་ཕྱིར་ཐོན་མ་ཐུབ་པར་ལྷག་ཡོད་རེད། Who want to get to the airport can't. འོན་ཀྱང་ཁ་སང་སྲིད་འཛིན་ཕོ་བྲང་གིས་མི་མང་ཉེན་གཡོལ་ཕྱིར་འདོན་གྱི་ལས་དོན་དེ་དག་དུས་ཡུན་ཇི་ཙམ་འགོར་ཀྱང་མུ་མཐུད་ནས་མཇུག་སྐྱོང་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། ཨ་མི་རི་ཀའི་དཔུང་དམག་རྣམས་ཨབ་གྷ་ནི་སི་ཐན་ནས་ཕྱིར་ལོག་བྱས་པའི་རྗེས་སུ་ཡང་ཏཱ་ལི་བན་གྱི་གནོད་འཚེའི་ཉེན་ཁ་ཡོད་པའི་ཨབ་གྷན་མི་སེར་དེ་དག་མུ་མཐུད་ནས་ཕྱིར་འཐེན་བྱེད་རྒྱུ་ཡིན། འོན་ཀྱང་ཨ་མི་རི་ཀའི་དཔུང་དམག་རྣམས་ཨབ་གྷ་ནི་སི་ཐན་ནས་ཕྱིར་ལོག་བྱས་པའི་རྗེས་སུ་ཡང་ཨ་མི་རི་ཀ་དང་འབྲེལ་ཐོག་ཨབ་གྷན་མི་མང་དེ་དག་ཕྱིར་འདོན་ཇི་ལྟར་བྱེད་མིན་འདི་ད་ལྟ་ཁ་གསལ་ཞིག་མེད་པ་རེད། དེང་སྐབས་ཨབ་གྷ་ནི་སི་ཐན་ནང་ལ་འགྱུར་བའི་དུས་ཟིང་ཆེན་པོ་ཞིག་འབྱུང་བཞིན་པའི་གནས་སྟངས་འདི་ལ་བརྟེན་ནས་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཞིག་གིས་ད་ཆ་ཨབ་གྷ་ནི་སི་ཐན་ནས་ཡུ་རོབ་ཀྱི་ནང་ལ་སྐྱབས་བཅོལ་བ་ཇེ་མང་དུ་འགྲོ་སྲིད་པའི་བློ་འཚབ་ཀྱི་འོག་ལ། གྷི་རིས་ཡུལ་གྱིས་ཏུར་ཀི་དང་མཉམ་དུ་ས་མཚམས་བརྒྱུད་དུ་ལྕགས་རི་འཛུགས་སྐྲུན་གྱི་ལས་གཞི་ཞིག་མཇུག་བསྡོམས་བྱས་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཧེན་རི་རི་ཆུ་ཝལ་གྱིས་བཏང་བའི་གནས་ཚུལ་འདི་བསོད་ནམས་དབྱངས་འཛོམས་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། གྷི་རིས་ཀྱིས་ཏུར་ཀི་དང་ས་འབྲེལ་ཆགས་པའི་ས་མཚམས་བརྒྱུད་ལ་ཀི་ལོ་མི་ཊར་40འི་རྒྱང་ཐག་གི་ལྕགས་རི་གསར་པ་བསླངས་ཡོད་པ་དེ་ནི་ཨབ་གྷ་ནི་སི་ཐན་ནས་ཡུ་རོབ་ལ་ཁ་ཕྱོགས་ནས་ཡོང་མཁན་སྐྱབས་བཅོལ་བ་མང་པོ་འབྱོར་སྲིད་པའི་ཚོད་དཔག་བྱས་ཏེ་འཛུགས་སྐྲུན་མགྱོགས་པོ་བྱས་པའི་ལས་ཀ་ཞིག་ཡིན་པ་རེད། གྷི་རིས་ཀྱི་མི་སེར་སྲུང་སྐྱོབ་ཀྱི་བློན་ཆེན་མི་ཁ་ལིས་ཁྲི་སོ་ཁུ་ཏིས་ཀྱིས། ང་ཚོས་མི་མང་གི་དམངས་གཙོའི་ཐོབ་ཐང་དང་རང་དབང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། འོན་ཀྱང་ཕྱི་མི་གནས་སྤོ་བྱེད་རྒྱུ་ལག་ཆ་ལྟ་བུ་བྱས་ནས་ཡོང་སྲིད་པ་ལ་ང་ཚོས་ཡོང་བཅུག་རྒྱུ་མིན། གྷི་རིས་གཞུང་གིས་ཡུ་རོབ་མཐུན་ཚོགས་ཀྱི་སྲིད་ཇུས་དང་རྒྱལ་སྤྱིའི་ཁྲིམས་ལྟར་སྐྱབས་བཅོལ་བ་རྣམས་ལ་བརྩི་བཀུར་ཞུ་རྒྱུ་ཡིན་པ་བཤད་ཡོད། 2015་ལོར་རྒྱལ་ཁབ་དེའི་བརྒྱུད་སྐྱབས་བཅོལ་བ་དང་གནས་སྤོ་བ་ས་ཡ་1་དང་200,000་ཡུ་རོབ་ནང་འཛུལ་སའི་རྒྱལ་སྒོ་ལྟ་བུ་ཆགས་ཡོད། དེའི་ཁོངས་ནས་མང་ཆེ་བ་ནི་ནང་འཁྲུག་ནས་བྲོས་ཐབས་བྱེད་མཁན་སི་རི་ཡའི་སྐྱབས་བཅོལ་བ་ཆགས་ཡོད་པ་རེད། ཉེ་ཆར་ཡུ་རོབ་པའི་འགོ་ཁྲིད་ཚོས་ཨབ་གྷ་ནི་སི་ཐན་ནས་སྐྱབས་བཅོལ་བ་གསར་པ་འབོར་ཆེན་པོ་འབྱོར་རྒྱུ་རེད་ཅེས་བརྗོད་ཡོད། འོན་ཀྱང་དེ་འདྲའི་ཞེད་སྣང་དེ་ལམ་སྟོན་ནོར་བའི་འོག་བྱུང་བ་རེད་ཅེས་ཕྱི་མི་གནས་སྤོའི་དབྱེ་ཞིབ་པ་ཧེ་ལི་ན་ཧན་གྱིས་བརྗོད་འདུག། Deterrence measures as well as containment measures by neighboring countries. ཁྱིམ་མཚེས་རྒྱལ་ཁབ་ཀྱི་བཀག་སྡོམ་དང་ཚད་བཀག་བཟོ་རྒྱུའི་ཐབས་ལམ་ལག་བསྟར་བྱེད་ཀྱི་ཡོད་པ་དང་། ཏཱ་ལི་བན་གྱིས་རིམ་པས་འཆར་གཞི་ངོ་མ་གང་ཡིན་གསལ་པོ་བཟོས་པའི་སྐབས་ལ། མི་མང་རྣམས་རྒྱལ་ཁབ་ནས་ཐོན་ཁག་པོ་ཆགས་རྒྱུ་རེད། དཔེར་ན། ཨི་རན་གྱིས་ཨབ་གྷ་ནི་སི་ཐན་ས་མཚམས་བརྒལ་ནས་འགྲུལ་བཞུད་བཀག་སྡོམ་བསྐྱར་ནས་ཡང་དུ་བྱས་པ་དང་། སྐྱབས་བཅོལ་བའི་སྡོད་སྒར་རྒྱལ་ཁབ་ནང་དུ་བཙུགས་དགོས་པ་བསམ་འཆར་བཏོན་པ་ལས། ས་མཚམས་བརྒལ་ནས་ཡོང་བཅུག་གི་མེད། ཐུར་ཁེ་ཡིས་ཨི་རན་ཕྱོགས་སུ་ཡོད་པའི་ས་མཚམས་བརྒྱུད་ལ་ལྕགས་རི་བསླངས་པ་དང་། ཕྱིར་རྒྱལ་ཁབ་ལ་རྩིས་སྤྲོད་བྱེད་སའི་ལྟེ་གནས་ཁང་ཟེར་བ་དེའི་ནུས་པ་རྒྱ་ཆེ་རུ་བཏང་ཡོད་པ་རེད། So-called repatriation centers. བཀག་སྡོམ་བྱེད་རྒྱུའི་ཐབས་ཤེས་ལག་བསྟར་བྱས་ཡོད་ཀྱང་། ད་དུང་ཐུར་ཁེའི་ནང་ཨབ་གྷན་མི་མང་པོ་འབྱོར་གྱི་ཡོད་པ་དང་། ཁོང་ཚོ་ནི་ཤར་ཕྱོགས་གྲོང་ཁྱེར་ཝན་དུ་བཀག་ཉར་བྱས་ཡོད་པ་རེད། ཨབ་གྷན་གྱི་ཕྱི་མི་གནས་སྤོ་བ་མུར་ཐ་ཛ་ཧྥ་ཁི་རི་ཡིས། I wanna say to Europe. ཡུ་རོབ་དང་རྒྱལ་ཁབ་གཞན་གྱིས་ང་ཚོར་རོགས་པ་བྱེད་རོགས་ལབ་འདོད་བྱུང་། ང་ཚོ་ཨབ་གྷན་གྱི་མི་ཡིན། ང་ཚོས་འཁྲུག་འཛིང་བྱེད་ཀྱི་མེད་ལ། ང་ཚོ་ཏཱ་ལིབ་མིན། ང་ཚོ་མི་ཚེ་ཡག་པོ་སྐྱེལ་འདོད་ཡོད། Have a good life. མི་འཛིན་བཟུང་བྱས་པ་རྣམས་བཀག་ཉར་ཁང་དེ་ལྟ་བུའི་ནང་བཞག་ཡོད། ཐུར་ཁེ་གཞུང་གིས་གནམ་གྲུ་བརྒྱུད་ཨབ་གྷ་ནི་སི་ཐན་དུ་མི་ཕྱིར་རྩིས་སྤྲོད་བྱེད་མཚམས་བཞག་ཡོད་ཅེས་བརྗོད་ཡོད། ཕྱི་མི་གནས་སྤོའི་འཛིན་སྐྱོང་གི་སྤྱི་ཁྱབ་འགན་འཛིན་གྱིས། Birilerine yönlendiriyoruz ve daha ང་ཚོས་ཁོ་ཚོ་ཡུ་རོབ་མཐུན་ཚོགས་དང་ཨ་མི་རི་ཀ། ཁ་ན་ཌ་ལྟ་བུར་གཞིས་ཆགས་ཐུབ་རྒྱུར་རོགས་པ་བྱེད་ཀྱི་ཡོད། Yeniden yerleştirmelerini. འོན་ཀྱང་རྒྱལ་ཁབ་དེ་དག་གིས་སྐྱབས་བཅོལ་བ་ག་ཚོད་ངོས་ལེན་བྱེད་རྒྱུ་ཡིན་མིན་ནི་གསལ་པོ་མེད་པ་རེད། གཟའ་ཉི་མར་ཡུ་རོབ་མཐུན་ཚོགས་ཀྱི་དཔོན་པོ་ཁག་ཅིག་མ་ཌི་རིད་ཀྱི་འཁྲིས་ལ་ཡོད་པའི་ཨབ་གྷན་གྱི་སྐྱབས་བཅོལ་བའི་སྣེ་ལེན་ཁང་དུ་སྐོར་སྐྱོད་ལ་ཕེབས་སྐབས། ཚོགས་མི་རྒྱལ་ཁབ་དང་མཐུན་ཕྱོགས་རྒྱལ་ཁབ་ཚོས་སྐྱབས་བཅོལ་བ་གང་མང་ལེན་དགོས་པར་སྐུལ་མ་ཞུས་ཡོད་པ་རེད། ད་ཕན་གནས་སྤོ་བྱེད་ཐུབ་མཁན་མང་ཆེ་བ་ནི་ཨབ་གྷ་ནི་སི་ཐན་དུ་ནུབ་ཕྱོགས་དམག་ལ་རོགས་པ་བྱེད་མཁན་རྣམས་ཆགས་ཡོད། དབྱེ་ཞིབ་པ་ཧན་གྱིས་ཡུ་རོབ་ཀྱིས་དེ་ལས་ལྷག་པ་བྱེད་ཐུབ་རྒྱུ་རེད། EU member states can voluntarily. ཡུ་རོབ་མཐུན་ཚོགས་ཀྱི་ཚོགས་མི་རྒྱལ་ཁབ་རྣམས་ཀྱིས་གཞིས་ཆགས་ལེན་རྒྱུ་ཁས་ལེན་དང་བླངས་ངང་མང་དུ་གཏོང་ཐུབ་ཀྱི་རེད། ལོ་ཁ་ཤས་ཀྱི་སྔོན་ལ་སི་རི་ཡ་མི་རྣམས་ལ་དོ་སྣང་བྱེད་ས་གཙོ་བོ་ཆགས་པ་རེད། འོན་ཀྱང་ད་ལྟ་ང་ཚོས་ས་ཁམས་ལ་ཐུག་པའི་གནད་དོན་གལ་ཆེ་ཆུང་འགྱུར་བ་ཕྱིན་པ་མཐོང་ཐུབ་ཀྱི་རེད། དེའི་རིང་ཕོ་ལན་གྱིས་བེ་ལ་རུ་སི་བརྒྱུད་ཀྱི་ས་མཚམས་ལ་ལྕགས་རི་བསླང་རྒྱུ་ཡིན་པ་འདི་ནི་ཉེ་ཆར་ཨབ་གྷན་གཙོས་པའི་སྐྱབས་བཅོལ་བ་འབོར་ཆེན་པོ་འབྱོར་བ་དང་འབྲེལ་བ་ཡོད་པ་རེད། ཕོ་ལན་གཞུང་གིས་ཁོང་ཚོ་ནི་དཔལ་འབྱོར་ཁེ་ཕན་བཟོ་མཁན་གྱི་ཕྱི་མི་གནས་སྤོ་བ་རེད་ཟེར་བ་དང་། བེ་ལ་རུ་སི་གི་གནས་སྤོ་བ་རྣམས་ཁོང་ཚོའི་ས་མཚམས་ལ་མངགས་ཡོད་པར་སྐྱོན་འཛུགས་བྱས་ཡོད། འོན་ཀྱང་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཚོས་ཕོ་ལན་གྱིས་ཕྱི་མི་གནས་སྤོ་བ་རྣམས་སྐྱབས་བཅོལ་ཞུ་རྒྱུར་སྣང་མེད་བཏང་སྟེ་ཇི་ནི་ཝའི་གྲོས་མཐུན་རྡོག་རོལ་བཏང་པ་རེད་ཅེས་སྐྱོན་འཛུགས་བྱས་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་ཧེན་རི་རི་ཆུ་ཝེལ་གྱིས་བཏང་པའི་གནས་ཚུལ་བསོད་ནམས་གཡང་འཛོམས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་ཡོད། ཚན་རིག་པ་ཁག་ཅིག་གིས་ཉམས་ཞིབ་བྱས་དོན་ལྟར་བྱས་པ་ཡིན་ན། བོད་མཚོ་སྔོན་མཐོ་སྒང་གི་ནང་ལ་གནམ་གཤིས་འགྱུར་ལྡོག་ཆེན་པོ་འགྲོ་བཞིན་པ་འདི་ཡིས། ཨེ་ཤི་ཡའི་ནང་ལ་ཆུའི་ཐོན་ཁུངས་དང་ད་ག་ནང་བཞིན་ཁོར་ཡུག་གི་ཐོག་ལ་གནོད་སྐྱོན་གོད་ཆག་ཚབས་ཆེན་ཞིག་བྱེད་སྲིད་པའི་ཉེན་བརྡ་བཏང་ཡོད་པའི་སྐོར་ལ་པད་མ་བདེ་ཆེན་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། རྒྱ་ནག་གི་ཁུག་ཀྱོག་ས་ཁུལ་དུ་བརྩིས་པའི་བོད་མཐོ་སྒང་ནི་ཤར་ཕྱོགས་དང་དབུས་ཕྱོགས། དེ་བཞིན་ལྷོ་ཤར་ཨེ་ཤི་ཡ་བཅས་སུ་བབས་པའི་གཙང་ཆུ་ཁག་གི་གནད་འགག་ཆེ་བའི་ཆུ་མགོ་དེ་ཡིན་པ་དང་། དེ་ནི་ཁོར་ཡུག་བདེ་འཇགས་ཀྱི་ས་མཚམས་གལ་ཆེན་ཞིག་ཀྱང་ཡིན་པར་ངོས་འཛིན་ཐོབ་ཡོད་པ་རེད། འོན་ཀྱང་ད་ཆ་གནམ་གཤིས་འགྱུར་ལྡོག་ཧ་ཅང་མྱུར་ཞིང་ཇེ་ཆེར་འགྲོ་བཞིན་པའི་རྐྱེན་གྱིས། བོད་ཀྱི་སྣོད་བཅུད་དང་རི་དྭགས་སེམས་ཅན་སོགས་ལ་གནོད་སྐྱོན་དོ་ཕོག་ཆེན་པོ་འགྲོ་ཉེན་ཡོད་ལུགས། ད་ཆ་ས་མཐོའི་ཐང་གཤོངས་སུ་རྟོག་ཞིབ་ཆེད་འགྲུལ་སྐྱོད་བྱེད་མཁན་རྒྱ་ནག་གི་ཚན་རིག་པས་ཀྱང་ཐེར་འདོན་གྱིས་ཉེན་བརྡ་བཏང་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་ཐོག་གི་ཉེ་ཆར་འདོན་སྤེལ་བྱས་པའི་སྙན་ཐོ་ཞིག་གི་ནང་། ཁུལ་དེའི་ནང་གནམ་གཤིས་ཚ་དྲོད་ཧ་ཅང་ཆེ་རུ་འགྲོ་བཞིན་པ་དང་། དེ་བཞིན་ཆར་པའང་རྒྱུན་ལྡན་དང་མི་འདྲ་བར་ཡང་སེ་ཆེས་ཤུགས་ཆེར་བབས་པ་བཅས་ལ་བརྟེན་ནས་ཆུ་ལོག་བརྒྱབ་པའི་དཀའ་ངལ་ཚབས་ཆེན་འཕྲད་ཀྱི་ཡོད་པའི་འགྲེལ་བརྗོད་བྱས་འདུག། གཞུང་གི་ཞིབ་འཇུག་པ་དེ་དག་གིས་གཟའ་མིག་དམར་ཉིན་གསལ་སྟོན་བྱས་པའི་གནས་ཚུལ་གྱི་ནང་ལ། ཡང་ས་ཁུལ་དེའི་ནང་ལ་ཚ་དྲོད་རྒྱས་པ་དང་ཆར་ཞོད་ཇེ་མང་དུ་ཕྱིན་པའི་འོག་བཟང་ཕྱོགས་ཀྱི་གནས་སྟངས་ཤིག་བསྐྲུན་ཐུབ་ཡོད་པ་དེ་ནི། རྩྭ་དང་རྩི་ཤིང་མང་དུ་སྐྱེས་ཏེ་ཡུལ་ལྗོངས་མཛེས་སྡུག་ལྡན་པར་གྱུར་བ་དང་། དེ་བཞིན་མཚོ་དང་གཙང་པོ་ཁག་རྒྱ་སྐྱེད་སོང་བ་དང་། ཕྱོགས་མཚུངས་རི་དྭགས་སེམས་ཅན་དགོ་བ་དང་བོང་བུ་ལ་སོགས་པའི་གནས་ཡུལ་ཁག་ལ་ཡར་རྒྱས་སོང་བ་སོགས་ཀྱི་ཁེ་ཕན་བྱུང་ཡོད་རེད་ཅེས་དང་། ཡིན་ན་ཡང་ད་ཆ་ས་ཁུལ་གྱི་ཚ་དྲོད་ཧ་ཅང་ཤུགས་ཆེར་རྒྱས་པ་དང་། བཞའ་ཚན་དང་རློན་གཤེར་ཆེ་དྲགས་པའི་རྐྱེན་གྱིས་གནམ་གཤིས་འགྱུར་ལྡོག་ལས་བྱུང་བའི་རྐྱེན་ངན་མང་པོ་ཞིག་གི་འབྱུང་རྐྱེན་དུ་གྱུར་འདུག་ཅེས་བརྗོད་འདུག། དེ་ཡང་གནམ་གཤིས་ཀྱི་ཚ་དྲོད་ཇེ་མཐོར་གྱུར་པ་འདི་ཡིས་ཕུགས་ལ་གནམ་གཤིས་ཀྱི་འགྱུར་ལྡོག་དང་ཆུའི་འབབ་རྒྱུན་ལ་ཡང་ཁྱད་པར་གཏོང་ཉེན་ཡོད་པ་དང་། དེ་དག་གིས་ས་དམའ་སའི་སྲོག་ཆགས་རིགས་འདྲ་མིན་སྣ་ཚོགས་ཤིག་སྐྱེ་འཕེལ་བཏང་སྟེ། ས་གནས་ཀྱི་དུད་འགྲོ་སེམས་ཅན་རྣམས་གསོན་གནས་ཐུབ་ཕྱོགས་ལ་གནོད་སྐྱོན་དོ་ཕོག་ཆེན་པོ་འགྲོ་ཉེན་ཡོད་འདུག། བོད་ཆགས་སའི་མངའ་ཁུལ་གྱི་ཚ་དྲོད་ནི་ཕྱི་ལོ་1960འི་ལོ་ནས་བཟུང་མི་ལོ་བཅུ་ཕྲག་གཅིག་གི་ནང་ལ་ སེལ་སི་ཡས་ཀླད་ཀོར་ཚེག་35འི་ཐོག་འཕར་ཆ་ཕྱིན་པ་དེ་ནི་འཛམ་གླིང་གི་སྤྱི་སྙོམས་ཚ་དྲོད་འཕར་ཆ་ལས་ལྡབ་གཅིག་གིས་མང་བ་ཡིན་པ་རེད། ཡང་ལོ་དེ་ནས་བཟུང་སྟེ་ལོ་10འི་ནང་གི་ཆར་པའི་བབས་ཚད་ཀྱང་མི་ལི་མི་ཊར་7.8ཀྱིས་མང་དུ་ཕྱིན་ཡོད་པ་བཅས་ལས། འགྱུར་ལྡོག་དེ་དག་གིས་བོད་མཐོ་སྒང་གི་མཚོའི་རྒྱ་ཁྱོན་ཁག་ཅིག་20%ས་ཆེ་རུ་བཏང་ཡོད་པ་དང་། དེ་བཞིན་སོག་ཡུལ་གྱི་གོ་བི་བྱེ་ཐང་གི་ས་ཁྱོན་ཇེ་ཉུང་དུ་སོང་བ་བཅས་སྙན་ཐོ་དེའི་ནང་གསལ་གྱི་ཡོད་པ་རེད། དེ་དང་ཕྱོགས་མཚུངས་འདས་པའི་ལོ་བཅུ་ཕྲག་བཞིའི་ནང་ཚུན་དུ། ཁུལ་དེའི་ནང་གངས་རུད་དང་ས་རུད་ཐེབས་པ་དང་འཁྱགས་རོམ་བཞུར་ཤུགས་ཆེ་རུ་ཕྱིན་པ་སོགས་འབྱུང་བའི་རྐྱེན་ངན་གྱི་དོན་རྐྱེན་ནི་ཇེ་མང་དུ་སོང་ཡོད་པ་རེད། དེ་བཞིན་ཁུལ་དེའི་འཁྱགས་རོམ་དང་གཏན་འཇགས་འཁྱགས་པར་གནས་པའི་སའི་ཆགས་རིམ་ནི་འདས་པའི་མི་ལོ་50འི་ནང་ལ་15%ས་ཇེ་ཉུང་དུ་སོང་ཡོད་པ་རེད། ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་སྔོན་ལ་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་སྲིད་འཛིན་གཞོན་པ་ལྕམ་ཀ་མ་ལ་ཧེ་རིས་ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་ལ་གཞུང་འབྲེལ་གཟིགས་སྐོར་དུ་ཕེབས་ཡོད་པ་ལྟར། ཁ་སང་སིང་ག་པོར་ཡུལ་དུ་གཟིགས་སྐོར་གྱི་དུས་རིང་འདི་ལ་ཁོང་གིས། རྒྱ་ནག་གིས་མངའ་ཁུལ་འདིའི་ཡུལ་ཁག་གི་རྒྱལ་སྲིད་མངའ་དབང་དང་སྒྲིག་ཁྲིམས་ལྡན་པའི་རྒྱལ་སྤྱིའི་སྒྲིག་སྲོལ་ལ་སྡིགས་སྐུལ་ཉེས་འགེལ་བྱ་སྤྱོད་སྤེལ་བཞིན་པ་རེད་ཅེས་གསུངས་ཡོད་པ་རེད། ལྕམ་ཀ་མ་ལ་ཧེ་རིས་ཀྱིས་གསུངས་དོན། In the South China Sea, we know that Beijing continues to coerce. ང་ཚོས་ཤེས་གསལ་ལྟར། རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་མངའ་ཁུལ་ཕལ་ཆེ་བའི་ཐོག་ལ་བདག་དབང་ཡོད་པའི་རྩོད་གླེང་བྱས་ནས། རྒྱལ་ཁབ་གཞན་ལ་སྡིགས་སྐུལ་བྱེད་བཞིན་པ་རེད། རྒྱ་ནག་གིས་མངའ་ཁོངས་བདག་དབང་རྩོད་གླེང་བྱེད་བཞིན་པ་དེ་དག་ནི་2016ལོ་ལ་རྒྱལ་སྤྱིའི་ཁྲིམས་ཞིབ་ལྷན་ཚོགས་ཀྱིས་ངོས་འཛིན་མ་གནང་བའི་རྐྱེན་གྱིས། རྒྱ་ནག་གི་རྩོད་གཞི་འདི་ཁྲིམས་འགལ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་གྱིས་རྒྱ་ནག་གི་སྟོབས་ཤུགས་རྒྱ་སྐྱེད་ལ་ཁ་གཏད་འགོག་རྒོལ་བྱ་རྒྱུ་འདི་ནི་ཨ་མི་རི་ཀའི་ཕྱི་འབྲེལ་སྲིད་ཇུས་ཀྱི་ཆ་ཤས་གལ་ཆེན་ཞིག་ལ་གཏན་འབེབས་གནང་ཡོད་པ་ལྟར། ལྕམ་ཀ་མ་ལ་ཧེ་རིས་ཀྱིས། The United States will pursue a free and open Indo-Pacific. ཨ་མི་རི་ཀས་རང་གི་མཐུན་ཕྱོགས་རྒྱལ་ཁབ་ཁག་དང་མཉམ་འབྲེལ་གྱི་ཐོག་ནས་ཕྱིའི་སྡིགས་སྐུལ་གྱི་ཉེན་ཁ་ལ་ཁ་གཏད་བཅར་གྱི་ཡོད། ང་ཚོས་ལྷོ་ཤར་ཨེ་ཤི་ཡ་དང་རྒྱ་གར་རྒྱ་མཚོ་མངའ་ཁུལ་གྱི་ཡུལ་ཁག་དང་མཉམ་དུ། འབྲེལ་བ་འདི་ནི་མངའ་ཁུལ་འདིའི་ནང་ལ་བཟང་ཕྱོགས་ཁོར་ཡུག་གི་འཆར་སྣང་རྒྱ་ཆེ་བ་ཞིག་གི་ནང་ལ་མཐུན་གྲོགས་ཚོ་དང་མཛའ་མཐུན་གྱི་འབྲེལ་བ་དེ་གོང་མཐོར་གཏོང་ཐབས་ཤིག་ཡིན་ཞེས་གསུངས་ཡོད་པ་རེད། འོན་ཀྱང་རྒྱ་ནག་ཕྱི་སྲིད་ལྷན་ཁང་གིས། 为了维护美国第一， ཨ་མི་རི་ཀས་རང་འདོད་ལྟར་རྒྱལ་ཁབ་གཞན་ལ་བཙན་ཤེད་དང་མིང་ཆད་བཟོ་བའི་ལམ་སྲོལ་ཞིག་དམ་འཛིན་བྱེད་ཀྱི་ཡོད་རེད་ཅེས་སྐྱོན་བརྗོད་བྱས་ཡོད་པ་རེད། ལྕམ་ཀ་མ་ལ་ཧེ་རིས་ཀྱིས་སིང་ག་པོར་གྱི་ནང་ལ་གཟིགས་སྐོར་འདི་གྲུབ་པའི་རྗེས་སུ། ཝེད་ནམ་ཡུལ་གྱི་ནང་ལ་ཕེབས་འབྱོར་གྱི་སྐབས་སུ་ཡུལ་དེའི་མཐོ་རིམ་གཞུང་འབྲེལ་མི་སྣ་ཁག་གིས་ཁོང་ལ་ཕེབས་བསུ་ཞུས་གནང་ཡོད་པ་རེད། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་འགོ་འཛིན་གྱིས། འཛམ་གླིང་གི་ནང་ལ་ཏོག་དབྱིབས་ནད་རིམས་སྔོན་འགོག་གི་སྨན་ཁབ་མི་འདང་བའི་དཀའ་ངལ་ཡོད་མཁན་རྒྱལ་ཁབ་ཚོ་ལ་སྨན་ཁབ་ཐོབ་ཐབས་སུ་རྒྱལ་ཁབ་གཞན་ཚང་མས་སྔོན་འགོག་སྨན་ཁབ་ཀྱི་ཤུགས་སྣོན་ཐུན་གསུམ་པ་ཞིག་རྒྱག་རྒྱུ་འདི་ཉུང་མཐར་ཡང་ཟླ་བ་2ཙམ་གྱི་རིང་ལ་ཕར་འགྱངས་གནང་རྒྱུར་འབོད་སྐུལ་གནང་གི་ཡོད་ཅེས་གསུངས་ཡོད་པ་རེད། སྐུ་ཞབས་ཐེ་ཏྲོ་ཨ་ཐ་ནོམ་གྷེ་བྷྲེ་སཱས་ཀྱིས་དེང་སྐབས་ཏོག་དབྱིབས་ནད་དུག་གི་སྔོན་འགོག་སྨན་ཁབ་བརྒྱབ་པའི་མི་འབོར་ཉུང་བའི་རྒྱལ་ཁབ་དེ་དག་གི་ནང་ལ་སྨན་ཁབ་ཇེ་མང་དུ་གཏོང་ཐབས་འདི་ནི་ང་ཚོའི་ལས་དོན་གཙོ་བོ་དེ་ལ་ངོས་འཛིན་བྱེད་དགོས་རེད་ཅེས་གསུངས་ཡོད་པ་རེད། སྐུ་ཞབས་ཐེ་ཏྲོ་ཨ་ཐ་ནོམ་གྱིས་གསུངས་དོན། So far, 4.8 billion doses have been delivered globally. འཛམ་གླིང་ཡོངས་ཀྱི་ནང་ལ་སྔོན་འགོག་སྨན་ཁབ་ཐེར་འབུམ་4དང་གྲངས་ཆུང་8ལྷག་ཙམ་ཞིག་མཁོ་སྤྲོད་བྱས་ཟིན་པ་འདི་དག་གི་ནང་ནས། སྨན་ཁབ་ཀྱི་བརྒྱ་ཆ་75ཙམ་ཞིག་ནི་རྒྱལ་ཁབ་10འི་ནང་ལ་བགོ་འགྲེམས་བྱས་ཡོད་རེད། ཨ་ཧྥེ་རི་ཁའི་མི་འབོར་གྱི་བརྒྱ་ཆ་2ཙམ་ལ་མ་གཏོགས་སྔོན་འགོག་སྨན་ཁབ་ཐོབ་ཡོད་མ་རེད། དེར་བརྟེན། G20འབྱོར་ལྡན་རྒྱལ་ཁབ་ཁག་གིས་གནས་སྟངས་འདི་ལ་དགོངས་བཞེས་གནང་རྒྱུ་དེ་གལ་ཆེན་པོ་རེད། ཡུ་རོབ་ཡུལ་ཁག་དང་ཨི་ཟི་རལ་སོགས་ཀྱིས་སྔོན་འགོག་སྨན་ཁབ་ཀྱི་ཤུགས་སྣོན་སྨན་ཁབ་ཐེངས་གསུམ་པ་དེ་འགོ་འཛུགས་བྱས་ཡོད་པ་མ་ཟད། ཨ་མི་རི་ཀས་དེ་ལྟར་གནང་རྒྱུར་གྲ་སྒྲིག་གནང་བཞིན་པ་རེད། དེའི་བར་ན་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིང་ཝེན་གྱིས་ཐའེ་ཝན་རང་ཉིད་ཀྱིས་བཟོ་འདོན་བྱས་པའི་ནད་རིམས་སྔོན་འགོག་གི་སྨན་ཁབ་ཐུན་དང་པོ་དེ་བརྒྱབ་གནང་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་ཞུས་ཟིན་པ། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། ད་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་ཁུངས་བཅག་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།